ང་ལོ་གཅིག་ཅིག་ཨ་མི་རི་ཀ་ཕྱིན་པའི་ཁ་ཐུག་ལ་ང་སྐད་ཆ་ཞིག་གོ་སོང་། བོད་ནས་ཡོང་མཁན་དེ་འདྲས་ཀྱིས་ལྷག་བསམ་རྣམ་དག་དང་མཐོང་ཚུལ་ཅིག་ང་ལ་བཤད་སོང་། ཨ་མི་རི་ཀའི་ནང་དུ་བོད་པ་མི་ཁྱིམ་ཚང་མི་གནས་སྟངས་དགའ་རབ་ཡག་པོ་ཡོད་པ་དེ་འདྲས་འདུག་དེ་ཚོའི་གྲས་ཀྱིས་ཅིག་སོ་སོའི་ཁྱིམ་ཚང་ཅིག་ད་ཁང་པ་གསར་པ་བཟོས་ནས་ཅིག་ཁང་པ་ཡར་རྒྱས་གཏོང་ཡག་བཟོ་རོགས། ཁང་པ་གསར་པ་ཉོ་ཡག་བཟོ་རོགས། ད་ག་ནང་བཞིན་གྱི་ཅིག་མོ་ཊ་གོང་ཆེན་པོ་དེ་འདྲས་ཅིག་ཉོ་ཡག་བཟོ་རོགས། དེ་འདྲས་ལ་དངུལ་འགྲོ་སོང་ཆེན་པོ་གཏོང་གི་འདུག་སོ་སོའི་སྤུ་གུ་སློབ་གྲྭ་ཡག་ས་ལ་ཡ་གཏོང་ཡག་ལ་ཡ་འགྲོ་སོང་ལ་འཛེམ་གི་འདུག་དཔེ་ཐབས་སྐྱོ་ཐབས་སྐྱོ་ཤག་རེད། ང་དེ་འདྲ་བཤད་སོང་། དེ་བདེན་པ་རེད་ད། དེ་འདྲ་བྱས་ན་དཔེ་ཐབས་སྐྱོ་རེད། ད་ཅིག་གཅིག་གིས་གཅིག་གི་ཁྱིམ་ཚང་ཕན་ཚུན་འགྲན་བསྡུར་བཟོ་འདྲ་བྱས་བྱས་ཅིག་ཁང་པའི་ནང་གི་འཛིན་ཆས་དང་དོད་བྱས་བཟོ་རོགས། ཅིག་མཆོད་གཤོམ་དང་དོད་བྱས་བཟོ་འདྲ་བྱས། སོ་སོའི་སྤུ་གུ་ལ་ཡང་དངོས་གནས་ཅིག་བོད་མི་མང་གི་ཞབས་འདེགས་ཞུ་མཁན། བོད་མི་རིགས་ཀྱི་རྒྱུན་འཛིན་མཁན་ཅིག་རེད། དེའི་ཤེས་ཚད་མཐོ་ཤོས་ཅིག་དགོས་ཡག་ཅིག་གི་བསམ་བློ་བཏང་དགོས་རེད། འདི་གབ་ཅི་ལོག་བྱས། དངུལ་རུ་ཏོག་ཙམ་བཏང་ཡོད་པ་དེ་དེ་སོ་སོའི་ཁྱིམ་ཚང་ནང་ལོགས་ལ་སྙིང་པོ་མེད་བསྡད་པའི་སྒང་ལ་བཏང་། སོ་སོའི་སྤུ་གུ་སློབ་གྲྭ་ཆེ་ས་གོང་ཆེ་ས་གཏོང་མ་ནུས་ཞེས་བཤད་ཡ་དེ་འདུག་ཟེར་ནས་ང་འདི་བཤད་མཁན་བྱུང་། ཟེར་བྱས་དེ་ཏོག་ཐབས་སྐྱོ་བོ་རེད། བསམ་བློ་ཆེ་ས་ནས་མ་འཁོར་བ་ས་དེ་འདྲ་ཡིན་དུས་འོ་ད་གང་ལྟར་ཨེ་ནི་དེ་དང་ཆབས་ཅིག་རྒྱལ་པོ་དགྱེས་པའི་རྩེད་མོ། ཤོ་སྦག་བརྒྱབ་བསྡད་ཡ། མ་ཇང་བརྒྱབ་བསྡད་ཡ། དེང་སང་བོད་ལ་དགའ་རབ་དེ་སྡུག་གི་འདུག་ཟེར་འདུག་བ། ད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ཅིག་འཕྲལ་སེལ་མགོ་འཁོར་བར་ཅིག་ཡོད་རེད་དེ། དེ་ཕུགས་ལ་ཡ་གནོད་ཀྱི་ཡོད་པ་དེ། ལས་ཀ་མང་པོ་འཐུས་ཤོར་འགྲོ་ཡ། ཁོ་མི་ཚེ་ཁོ་རང་འཐུས་ཤོར་འགྲོ་ཡ། ཅིག་དེ་ཚོའི་གྲས་དེ་དེ་སྔ་བོད་ལ་བྱུང་མྱོང་བ་རེད། མི་གི་ཆབ་མདོ་ཤོར་བའི་ཁ་ཐུག་ལ་ཡ་ལྷ་སར་ཡང་ཐུགས་སྤྲོ་བཏང་བསྡད་ཡོད་རེད། དེ་ཙང་མི་ནས་ཡང་ཁ་པར་བཏང་ཡོང་དུས། ངས་ལ་ཁ་པར་གསལ་པོ་མི་འདུག་ཨ་འདྲ་ཡི་གེ་སྐུ་རྩེད་ནང་བཞུགས་ཤག་ཟེར་དེ་འདྲའི་སྐད་ཆ་བྱུང་བ་རེད་སྔ་མོ། ཤེས་སོང་ང་། ང་ཚོ་སོ་སོའི་ལུང་པ་ཟ་ཐག་དེ་འདྲ་ཡོད་པའི་ཁ་ཐུག་ལ་ཅིག་གིས་དཔེར་ན་ལས་ཀ་ད་ག་དེ་འདྲ་ལ་ཡ་ད་རྣམ་གཡེང་གི་དབང་དུ་འགྲོ་དེ་དེ་འདྲ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ས་ནས་དེ་ཚོ་བྱས་ཏེ་དོ་སྣང་བྱེད་ཁག་རེད་ཤག་ཨ་ནི་ཁ་སང་རྡ་རམ་ས་ལ་བོད་པའི་སྤུ་གུ་ལོ་ཕལ་ཆེར་15་སྐོར་ཕྱིན་པ་ཞིག་བོད་པའི་སྤུ་གུ་ཞིག་ང་ཐུག་ཏུ་མ་བཅུག་ཡིག་ཚང་ལ་ཡ་རྒྱ་གར་སྒོར་མོ་50་ཐམ་པ་ཡིན་ན་ཅིག་རྒྱ་གར་སྒོར་མོ་50་ཐམ་པ་ཡིན་འདྲ། 50་ཐམ་པ་ཞིག་བཞག་བྱས། ང་ཚོ་ཨ་མི་རི་ཀའི་གཞས་འཁྲབ་མཁན་དེ་ག་ས་ག་ཨོ་མའི་ཀལ་ཇེག་སན། ཁ་སང་བོད་ཀྱི་གྲོངས་པའི་ཁ་ཐུག་ལ་ཨ་ནི་ང་ཡ་དེ་སྒོར་མོ་50་ཐམ་པ་ཞིག་འཁྱེར་ཡོང་བྱས། ཡིག་ཚང་ལ་བཞག་ཤག་ཐུགས་སྨོན་གནང་རོགས་གནང་ཟེར། མོ་རང་མི་མའི་ཀལ་ཇེག་སན་ལ་ཡ་མའི་ཀལ་རེད་པས་ག་ས། མའི་ཀལ་ཇེག་སན་ལ་ཡ་མོ་རང་པས་དེའི་ཁོ་རང་གི་གཞས་རོ་འཁྲབ་བཟོ་རེ་ཞིབ་དོ་སྣང་ཡོད་དྲག་འདུག་བ། བྱས་ཙང་ཧ་ལམ་ཧ་ལམ་མོ་རང་གི་རྩ་བའི་བླ་མའི་འདུ་ཤེས་རུ་བཞག་བྱས། ཁོང་གྲོངས་པའི་ཁ་ཐུག་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་སྨོན་གནང་རོགས་གནང་ཟེར་ང་དེ་ནས་དངུལ་བཞག་སོང་། ས་དེ་འདྲ་དེ་མ་གཞི་ཡག་པོ་རེད་བ། མི་ཁོ་རང་མི་ཤ་ཚ་རུ་བྱས་སྨོན་ལམ་རྒྱབ་རེས་ལབ་རེད། ཡག་པོ་རེད་བ། དེ་དེ་ཡིན་ནའི་ཡོང་སྟངས་རོ་དེ་ནི་གཞས་ཞབས་བྲོ་ཟེར་དུས་བྱས་དེ་ཕྱོགས་གཅིག་ལ་བསམ་བློ་བཏང་ན་རྣམ་གཡེང་གི་རྒྱུ་རེད་བ། ཤེས་སོང་ང་། ང་ཚོ་སུ་སེ་ནང་པ་བྱེད་མཁན་གཅིག་གིས་དུས་རྒྱུན་ལྡན་ནས་སོ་སོ་སེམས་ཀྱི་ནང་ལོགས་ལ་བསམ་བློ་བཏང་ཡ། ཨ་ནི་ཅིག་དོན་དག་ཟབ་པོ་དེ་འདྲ་ལ་བློ་སྦྱང་བསམ་བློ་བཏང་ཡག་མགོ་འཁོར་ས་མང་པོ་ཞེ་པོ་ཅིག་ཡོད་རེད། དེ་གྱད་དེ་ཕར་བཞག་བྱས་ཨ་ནི་ཕྱི་ལོགས་ལ་ཅིག་གཙང་ཤང་གཙང་ཤང་གཙང་ཤང་ལབ་ཡ་ལ་ཅིག་ལོགས་ལ་དཔེ་ཤེས་པོ་ཅིག་ཡིད་འཕྲོག་བསྡད་ན་རྣམ་གཡེང་གི་རྒྱུ་རེད་བ། ཤེས་སོང་ང་། འཛམ་བུ་གླིང་འདིའི་སྒང་གི་མི་ཕྱི་ལོགས་ཀྱི་འདོད་ཡོན་ལ་ཡ་དཔེ་དེ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཆགས་ནས་དཔེ་དུས་རྒྱུན་དུ། ཡིད་བློ་ནང་ལ་བསམ་བློ་མ་བཏང་དཔེ་ཕྱི་ལོགས་ཁོ་རང་བཏང་པའི་ལག་རྗེས་ལ་ཡ་མི་ཚེ་སྐྱིད་པ་ཟེར་གྱི་མི་འདུག་བ། ཨ་ཡ། དེ་རིང་ཁ་སང་གཞི་ནས་ཕྱི་རྒྱལ་གྱི་མི་ནང་ལ་ཡ་སེམས་ཀྱི་ནང་ལོགས་ལ་ཚུར་ཅིག་ད་བསམ་བློ་གཏོང་མཁན་གཞི་ནས་འགོ་ཚུགས་ཡོང་པའི་ཁ་ཐུག་རེད་འདུག་བ། ང་ཚོ་བོད་པ་ད་ཅིག་མ་ཅང་རུ་སྐྱོ་བ་ཅིག་དེ་འདྲ་ཟེར་ཤོ་སྦག་རུ་རྩེ་བྱས་འདུག་ཟེར་ཕྱིན་པ་ཡིན་ན་དེ་ཐབས་སྐྱོ་པོ་ཞིག་རེད། དེ་ངས་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་སོང་།